འོ་ལགས་སོ། འོ་ལ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་གི་ལས་རིམ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ་གི་ལེའུ་བདུན་པའི་ནང་གསེས་གཉིས་པ་གི་ནང་གསེས་གཉིས་པ་དེ་རེད། ད་འདི་རྒྱ་ནག་དམར་ཤོག་གི་ལོ་རྒྱུས་ནང་ལོགས་ནས། ཨ་ནི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་གི་བྱེད་སྟངས། ད་དཔེ་མཚོན་རང་བཞིན་གྱི་རྒྱུན་དུ་བྱེད་སྡོད་ནོ་བྱེད་སྟངས་དེ་ག་འདྲ་ཅིག་ཡིན་པ་དེ་ངོ་སྤྲོད་བྱས་ཡ་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ། འདིའི་སྐོར་ད་དཔེ་དེ་སྟོང་ཕྲག་མང་པོ་བཤད་ཡོད་རེད། དེ་མ་ཟད་བྱེད་སྟངས་དེ་ཚོ་ཧ་ཅང་གི་ད་གཅིག་མཐུན་ཡང་ན་གཅིག་གྱུར་རེད། ད་གཤམ་དུ་ཨ་ནི་དེ་ལྟ་བུའི་བྱེད་སྟངས་དེའི་དཔེ་མཚོན་གཅིག་བཀོད་ཀྱི་ཡིན་ཟེར། ད་དེ་རེད། ལུང་འདྲེན་བཞི་བ་དེ་རེད། ཡོང་ཁུངས་དེ། ད་ལྟ་ལིའོ་ཙུའུ་ཀུའེ་ཟེར་ཡ་དང་ཨ་ནི་ལི་ཡུན་ཁྲང་། ལི་ཕིན་ཡན་ཟེར་ཡ་ཁོ་རང་ཚོ་གི་བྲིས་རྒྱུ་གི་ཨ་ནི་དཔྱད་རྩོམ་ཅིག་རེད། དཔྱད་རྩོམ་དེ་གི་མིང་ལ་ཨ་ནི་གོང་མས་གཏན་འབེབས་གནང་བའི། གོང་མས་གཏན་འབེབས་གནང་བའི་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་རེད། མ་ཡིག་གོ། སྒྲིག་ཡིག་དོན་ཚན་29་ཡི་ཨ་ནི་པར་གཞི་བརྟག་དཔྱད་བསྡུས་པ་ཟེར། ད་དེ་གི་སྒྲིག་ཡིག་དོན་ཚན་29་གི་འདིའི་པར་གཞི་འདི་ད་ཅིག་ཞིབ་འཇུག་བྱེད་དགོས་ཡ། དེའི་གི་ཨ་ནི་ཚན་པ་དང་པོ་དེ་རེད་ཟེར། འདིའི་གོ་ས་དེ་བོད་ལྗོངས་ཞིབ་འཇུག་2004་གི་ཨ་ནི་འདོན་ཐེངས་གཉིས་པ་ཤོག་གྲངས་30་ཐམ་པ་ནང་ལ་ཡོད་རེད། ད་ཆན་ལུང་ཁྲི་ལོ་58། སྤྱི་ལོ་1793་གི་ལོ། མན་ཇུ་ཀྲུང་དབྱང་སྲིད་གཞུང་གིས་གཏན་འབེབས་གནང་དང་ཨ་ནི་འགྲེམས་སྤེལ་གྱིས། ཨ་ནི་གོང་མས་གཏན་འབེབས་གནང་བའི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི། འདི་ལ་དཔེ་དེ་ད་ལོ་རྒྱུས་ཀྱི་དོན་སྙིང་དང་། ལོ་རྒྱུས་ཀྱི་དོན་སྙིང་གཏིང་ཟབ་པོ་ཡོད་ཡ་གི། ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་དང་ཡང་ན་འཛིན་སྐྱོང་བྱེད་ཡ་གི་ཨ་ནི་ཁྲིམས་གཞུང་ཅིག་རེད། ཁྲིམས་གཞུང་གི་ཡིག་ཆ་ཅིག་རེད། ཡིག་ཆ་ཞིག་རེད། ད་ཡིག་ཆ་འདི་གི་གཏན་འབེབས་བྱེད་ཡ་དེ་ཨ་ནི་ད་དཔེ་དེ་ག་རེ་སོ། རྒྱུ་ལག་ཆ་ཚང་ཚང་བའི་སྒོ་ནས་ཨ་ནི་བོད་ལ་ད་འཛིན་སྐྱོང་ཟེར་ན་འདྲ་དབང་སྒྱུར་ཟེར་ན་འདྲ་དེ་གི་སྲིད་ཇུས་དང་ཨ་ནི་དེ་ཚོ་ཚང་མ་ད་རིགས་སོ་སོ་གཏན་འབེབས་བྱེད་ཡ་དེ་འདྲ་ཡིག་ཅིག་རེད། ད་འདི་གི་ག་རེ་མཚོན་གི་ཡོད་པ་རེད་ཟེར་ན། མན་ཇུའི་ཀྲུང་དབྱང་སྲིད་གཞུང་གི་བོད་ས་གནས་ལ་ཐད་ཀའི་འཛིན་སྐྱོང་བྱེད་གི་ཡོད་ཡ་གི། ཐད་ཀའི་འཛིན་སྐྱོང་བྱེད་ཡ་གི་དབང་ཆ་ཡོད་པ་དེ་མཚོན་གི་ཡོད་རེད། དེ་མ་ཟད་འདི་ལྟ་བུའི་དབང་ཆ་དེ་ཨ་ནི་ཁྲིམས་ཀྱི་རྣམ་པའི་སྒང་ནས་མར་གཏན་འབེབས་བྱས་བཞག་ཅིག་རེད། ད་སྒྲིག་ཡིག་ཟེར་ཡ་འདི་ཨ་ནི་ཆིན་སྲིད་གཞུང་གིས་བོད་ལ་འཛིན་སྐྱོང་ཡང་ན་དབང་སྒྱུར་བྱེད་ཡ་གི་ཕྱོགས་ཡོངས་ནས་དབང་སྒྱུར་བྱེད་ཡ་དང་ཨ་ནི་ཧ་ཅང་གི་ཆ་ཚང་བ་ཧ་ཅང་གི་ག་རེ་ཟེར་དགོས་རེད། ཆ་ཚང་བ་གི་ཨ་ནི་དེ་འདྲ་གི་ད་བཀའ་ཁྲིམས་ཅིག་རེད། ད་ཁྲིམས་ཅིག་རེད། འདི་ནི་ཨ་ནི་ཆིན་མན་ཇུ་ཆིན་སྲིད་གཞུང་ཀྲུང་དབྱང་སྲིད་གཞུང་གིས་ཨ་ནི་བོད་ས་གནས་ལ་དབང་སྒྱུར་བྱེད་ཡ་གི་ཆེས་མཐོ་གི་ཨ་ནི་ཁྲིམས་རེད། བཅའ་ཁྲིམས་རེད། ད་ཅིག་ཚད་ཆེས་མཐོ་བའི་བཅའ་ཁྲིམས་རེད་ཟེར་དེ་རེད། དེ་ནས་ད་དེ་ནས་ངོ་སྤྲོད་བྱེད་ཡ་གི་དོན་ཚན་གཉིས་པ་དེ་རེད། དོན་ཚན་གཉིས་པ་དེ་ད་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་བ་འགྲེམས་སྤེལ་བྱས་པའི་གོ་རིམ་གྱིས་ཆིན་བཙན་རྒྱལ་ལ་བོད་དུ་ཁྲིམས་བཟོའི་དབང་ཆ་མེད་པ་བདེན་དཔང་བྱས་པ། འོ་ད་དེ། ད་གོང་ནས་བཤད་ཡ་དེ་སྒྲིག་ཡིག་དོན་ཚན་29་སྐོར་རེད། ད་འདི་ནི་བོད་ཀྱི་ལས་དོན་བྱེད་ཕྱོགས་གི་ད་སྒྲིག་ཡིག་ཟེར་ཡ་འདི་ཚོ་ནི་འགྲེམས་སྤེལ་བྱེད་ཡ་གི་བརྒྱུད་རིམ་དེ་གི་ད་མན་ཇུ་སྲིད་གཞུང་ལ་ བོད་ནས་ཨ་ནི་ཁྲིམས་བཟོ་གི་དབང་ཆ་དེ་མེད་ཡ་དེ་མ་ངོ་སྤྲོད་བྱས་ཡ་རེད་ཟེར། དེའི་ནང་གསེས་དང་པོ་དེ། ཆིན་བཙན་གྱིས་ཁོ་རང་ཚོ་གི་ཨ་ནི་ངོས་ལེན་བྱེད་ཡ་དེ་ཨ་ནི་ཁོ་རང་ཚོ་ལ་བོད་ལ་བོད་སྲིད་གཞུང་ཟེར་ན་འདྲ་བོད་མི་མང་ལ་ཐད་ཀའི་བཀའ་བཏང་ཡ་གི་དེ་འདྲ་གི་ ཨ་ནི་བཀའ་བཏང་ནས་ད་ལྟ་གི་སྒྲིག་ཡིག་ཟེར་ཡ་གི་འདི་ཚོ་ཁོ་རང་ཚོ་གཏན་འབེབས་ཁོ་རང་ཚོ་གི་འཆར་འགོད་བྱེད་རྒྱུ་གི་སྒྲིག་ཡིག་ཟེར་ཡ་འདི་ཚོ་ལག་བསྟར་བྱེད་ཡ་གི་ལག་བསྟར་བྱེད་གི་འཇུག་ཡ་དབང་ཆ་དེ་མེད་གི་ཟེར་ཡ་དེ་རེད། དེ་སུས་ངོས་ལེན་བྱས་རེད་ཟེར་ན་ཨ་ནི་ཆིན་མན་ཇུ་སྲིད་གཞུང་གི་ཨ་ནི་ངོས་ལེན་བྱས་རེད། ཁོ་རང་ཚོ་ལ་ཨ་ནི་བཀའ་བཏང་ནས་ཐད་ཀའི་བཀའ་བཏང་ནས་ཁོ་རང་ཚོ་གི་འཆར་འགོད་བྱེད་རྒྱུ་གི་སྒྲིག་ཡིག་ཟེར་ཡ་དེ་ཚོ་ཨ་ནི་ལག་བསྟར་བྱེད་ཡ་ལག་བསྟར་བྱེད་གི་འཇུག་ཡ་དབང་ཆ་དེ་མེད་ཟེར་ཁོ་རང་ཚོ་ངོས་ལེན་བྱས་ཡོད་རེད་ཟེར་དེ་རེད། ད་ལུང་འདྲེན་ལྔ་པ། ལུང་འདྲེན་ལྔ་པ་གི་ཡོང་ཁུངས་དེ་ཨ་ནི་ད་འདི་ལ་ཡོང་ཁུངས་གཉིས་འདྲ་བོ་ཅིག་འདུག་གཅིག་དེ་ཆིན་བཙན་གྱི་དེ་དམག་དོན་ལས་ཁུངས་ཀྱི་ཨ་ནི་གོར་ཁའི་ཡིག་ཚགས་བདུན་པ་གསུམ་པ། ཐའེ་པེ་ཕོ་བྲང་རྙིང་བ་ཐའེ་པེ་ཕོ་བྲང་རྙིང་བའི་དངོས་མང་གླིང་གི་པར་བླངས་རྒྱུ་པར་བླངས་མ། 2006་གི་ལོ་ཤོག་གྲངས་1513་ནས་1524་བར་དུ་དེ་ཡོང་ཁུངས་དང་པོ་རེད། ད་ཡོང་ཁུངས་ཡིག་ཚང་གི་ཁུངས་གཉིས་པ་དེ། ད་ལྟ་ཏིན་རི་ལིན་ཟེར་ཡ་དང་། ཁོ་རང་གིས་ད་ལྟ་ཆིན་ཆན་ལུང་ཁྲི་ལོ་58་པ་སྤྱི་ལོ་1793་ནི་བོད་ཀྱི་ལས་དོན་བྱེད་ཕྱོགས་སྒྲིག་ཡིག་གི་འབྱུང་སྟངས་བརྒྱུད་རིམ་དང་བྱུང་སྟངས་ཀྱི་བརྒྱུད་རིམ་དང་ཟེར་ཡ་དེ་རེད། ཀྲུང་གོའི་བོད་རིག་པ་2010་གི་ཟླ་བ་དང་པོ་འདོན་ཐེངས་དང་པོ་ཤོག་གྲངས་34་ནས་35། འོ་ཡ་དེ་རེད། ད་འདི་གི་རྒྱབ་ལྗོངས་དེ་ད་གནད་དོན་འདིའི་སྐོར་གྱི་ཨ་ནི་རྒྱབ་ལྗོངས་དེ་དང་པོ་བཤད་ན། ད་ཆན་ལུང་གི་ཕྱི་ལོ་1792་ལོའི་ཟླ་བ་བདུན་པའི་ཚེས་23་གི་ཉིན་ལ་གནང་རྒྱུའི་བཀའ་ཡིག་དེའི་ནང་ལོགས་ལ། བཀའ་ག་རེ་གནང་བ་རེད་ན་ཧྥུ་ཁང་ཨན་ལ་སོགས་པ་བརྒྱུད་ནས་ཨ་ནི་ཏཱ་ལའི་ལ། ད་ཏཱ་ལའི་བླ་མ་ལ། དེ་ག་རེ་ཟེར་རེད། ཆིན་བཙན་གྱིས་གི་ཨ་ནི་བོད་ཀྱི་དབང་ཆ་མང་པོ་ཞིག་རིགས་མང་པོ་ཞིག་ལེན་གི་ལེན་འདོད་ཡོད་པ་དང་ཨ་ནི་དེའི་གི་སྐབས་སུ་ཨ་ནི་ད་ཁོ་རང་གི་གོང་མ་གི་བཀའ་ཡིག་དེའི་ནང་ནས་ཨ་ནི་ད་མཛུབ་སྟོན་འདི་འདི་ལྟར་བྱས་ཡོད་རེད་ཟེར། ད་འདི་ལྟ་བུའི་མཛུབ་སྟོན་མ་གནང་ཡོད་རེད་ཟེར། ད་ལུང་འདྲེན་གྱི་དེ་རེད། མཛུབ་སྟོན་དེ་ནང་ཡ་གལ་ཏེ་ད་ཏཱ་ལའི་སོགས་ཀྱིས་ད་ལྟ་ངོས་ལེན་བྱེད་ཡ་ཁག་པོ་ཡིན་ན་ཟེར་གོ་རེད། ད་ཡིན་རྒྱུ་ངོས་ལེན་བྱེད་རྒྱུ་ཁག་པོ་ཡིན་ན་ཨ་ནི། ངོས་ལེན་བྱེད་རྒྱུ་ཁག་པོ་ཡིན་པ་དང་ཨ་ནི་འདོད་པ་མེད་ན། ད་ཧྥུ་ཁང་ཨན་ལ་སོགས་པ་ད་ནི་བོད་སྡོད་ཨམ་བན་ལ་སོགས་པ་གིས་ཆི་ཟིག་བྱེད་དགོས་པ་རེད་ནི་ཁོ་རང་ཚོ་ལ། ད་འདི་གོང་མ་གི་བཀའ་ཡིག་འདིའི་ནང་ནས་འདིའི་ནང་ལོགས་ནས་ད་ལྟ་ཧྥུ་ཁང་ཨན་དང་བོད་ལ་སྡོད་མཁན་གྱི་ད་མན་ཇུ་གི་དཔོན་རིགས་དེ་ཚོ་ལ་ཨ་ནི་ཐབས་ཇུས་མ་ད་ཐབས་ཇུས་མ་གོ་རྒྱུ་དེ་འདྲ་རེད། ད་ཅི་གལ་ཏེ་ད་ལྟ་ང་ཚོ་གི་འདོད་པ་ནང་བཞིན་ཨ་ནི་བོད་གཞུང་གི་དབང་ཆ་མང་པོ་ཅིག་ལེན་འདོད་ཡོད་ཡ་དེ་ཏཱ་ལའི་བླ་མ་གི་འདོད་པ་མེད་ཡ་དང་ཏཱ་ལའི་བླ་མ་གི་དེ་ལ་དགག་པ་བྱས་ནས་ཨ་ནི་ངོས་ལེན་མ་བྱས་ཡིན་ན་ཧྥུ་ཁང་ཨན་ལ་སོགས་པ་གི་ཁྱོད་ཚོ་གི་ད་ཁོ་ཏཱ་ལའི་བླ་མ་སོགས་ལ་འདི་ལྟར་བརྗོད་དགོས་པ་རེད། ད་ང་ཚོའི་གི་འདོད་པ་ནང་བཞིན་ཁྱེད་གཏན་འབེབས་བྱེད་ཡ་དེ་ཚོ་ཁྱེད་རང་ཚོའི་གི་བརྩི་སྲུང་དང་ལག་བསྟར་བྱེད་མི་ཐུབ་ན། ད་གོང་མ་ཆེན་པོ་ལ་སྙན་ཞུ་ཕུལ་ནས་ཨ་ནི་བོད་སྡོད་བློན་ཆེན་དང་། ད་བོད་ལ་ཡོད་རྒྱུ་སྲུང་དམག་ཕྱིར་འཐེན་བྱ་རུ་འཇུག་དགོས་ཟེར། ད་ཁྱེད་རང་ཚོ་གི་ང་ཚོ་བྱེད་ཡ་ནང་བཞིན་ང་ཚོ་འཆར་འགོད་བྱེད་ཡ་ནང་བཞིན་འདི་འདྲ་བྱེད་མི་ཐུབ་ན། ད་ཁྱེད་རང་ཚོ་གི་གོང་མ་ལ་སྙན་ཞུ་ཕུལ་ནས་ཨ་ནི་བོད་སྡོད་ཨམ་བན་དང་། བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་དང་ཨ་ནི་ད་འདི་ལ་སྡོད་མཁན་གྱི་མན་ཇུའི་དམག་དེ་ཚོ་ཕྱིར་འཐེན་བྱེད་དགོས་ཟེར་བཤད་དགོས་པ་རེད། ད་རྗེས་ཕྱོགས་ནས་ ཨ་ནི་བོད་ནང་ལོགས་ཀྱི་སེར་སྐྱ་གི་ལས་དོན་ཚང་མ་ལ་ང་ཚོས་ཁ་ཡ་བྱེད་གི་མིན། གལ་ཏེ་གོར་ཁ་ཡང་བསྐྱར་ཁྱོད་རང་བཙན་འཛུལ་བྱས་ན་ཡང་། གོང་མ་ཆེན་པོ་གིས་ཡང་བསྐྱར་དམག་དྲངས་ནས་ཨ་ནི་ཁྱོད་རང་ཚོའི་ཆེད་དུ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་རོགས་པ་བྱེད་གི་མིན་ཟེར། ད་དེ་རེད། རོགས་པ་བྱེད་ཡ་དང་ཨ་ནི་ཁྱོད་རང་ཚོའི་ཕྱོགས་ནས་ལས་དོན་སྒྲུབ་ཡ་དེ་ཚོ་ཚང་མ་བྱེད་གི་མིན་ཟེར། ཐག་ཆོད་ཟེར། ད་འདི་འདྲ་འདི་ལྟར་ད་ཡ་ཏཱ་ལའི་བླ་མ་དང་བོད་གཞུང་ལ་ད་བོ་དོང་ཧན་པིན་གྱིས་འདི་ལྟར་བྱེད་དགོས་རེད་ཟེར། དེའི་ཞོར་ལ་དང་ད་ཁོ་ཚོས་ག་རེ་བྱེད་ཀྱི་འདུག་ཟེར། ག་རེ་བྱེད་ཡ་ན་དེ་ཁོ་ཡ་སྙན་སེང་ཕུལ་གནང་ཟེར། ད་གོང་མ་གིས་ཨ་ནི་མ་བཀའ་དེ་གནང་ཡོད་རེད། ད་དེ་ལ་དབྱེ་ཞིབ་ནས་དོན་ཚན་བཞི་འདྲ་བོ་ཅིག་འདུག་ད་དེའི་ནང་ལོགས་ནས་དང་པོ་དེ། རྗེས་ཕྱོགས་སུ་ད་ཅིག་བོད་ཀྱི་ལས་དོན་དང་བོད་པར་རོགས་སྐྱོར་ཁ་ཡ་བྱེད་ཀྱི་མིན་ཟེར། ཡ་མེད་བཏང་གི་ཡིན་ཟེར་ཡ་དེ་དང་། དེ་ནས་ཡང་བསྐྱར་ད་ཁྱེད་ཚོའི་ཆེད་དུ་ནི་ལས་དོན་སྒྲུབ་ཀྱི་མིན་ཟེར་ཡ། ད་འདི་ཚོ་གི་ད་ཡང་བསྐྱར་གོང་གི་ད་ལྟ་གི་བོད་སྐོར་དམག་འཁྲུག་གི་སྐབས་ཁོ་ན་ད་ལེའུ་ལྔ་པ་གི་དོན་ཚན་བཞི་པ་ནང་གི་ལུང་འདྲེན་ལྔ་པ་དང་། ལེའུ་ལྔ་པ་གི་དོན་ཚན་དགུ་པ་གི་ནང་གསེས་གཉིས་པའི་ལུང་འདྲེན་30་ཐམ་པ་ལ་སོགས་པ་གི་ཨ་ནི་བྱེད་སྟངས་དེ་ཡང་བསྐྱར་བྱེད་དུས་བྱས་རེད། ད་ཆིང་གོང་མ་གི་བོད་པ་ཕྱོགས་ལ་བོད་པ་ཕྱོགས་ལ་ག་རེ་བྱེད་དགོས་པ་རེད་ཟེར་ན། ག་རེ་བསྟན་རེད་ཟེར་ན། བོད་ནི་ཨ་ནི་ཆིང་བཙན་རྒྱལ་གྱི་མངའ་ཁོངས་མིན་ད་ཟེར། ད་ཅིག་བོད་མན་ཇུ་གི་མངའ་ཁོངས་མིན་པ་དེ་ཨ་ནི་ཁོ་རང་གི་ད་གསལ་བོ་ཅིག་བཤད་ཡ་རེད། ད་དེ་མ་ཚད་ནི་ཁྱོད་ཚོའི་ཆེད་དུ་ཨ་ནི་ཐག་གཅོད་ལས་དོན་སྒྲུབ། ད་ཁྱོད་རང་ཚོའི་ཆེད་དུ་ཨ་ནི་ཐག་གཅོད་བྱེད་ཡ་དེ་འདྲ་ལས་དོན་སྒྲུབ་གི་མིན་ཟེར་ཡ་འདི་གི་ལྷག་པར་དུ་ད་ག་རེ་བསྟན་རེད་ཟེར་ན། མན་ཇུ་གི་དམག་བོད་ལ་ཡོང་ཡ་དེ་ཁྱེད་རང་ཚོའི་གི་ཆེད་དུ་ཡིན་པ་མ་གཏོགས། ད་ང་ཚོ་ཆིང་བཙན་རྒྱལ་གི་མངའ་ཁོངས་གི་ཆེད་དུ་ནི་དམག་འཁྲུག་རྒྱག་ཡ་མིན་ཟེར་ཡ་དེ་དཔེ་དེ་གསལ་བོ་བྱས་ནས་བསྟན་རེད་ཟེར། དེ་རེད། གཉིས་པ། མན་ཇུ་གོང་མ་གིས་ཁོ་རང་གི་མངའ་ཁོངས་ནང་ལ་བཀའ་ཅིག་བཏང་བ་ཡིན་ན། ཨ་ནི་ཁོ་རང་ཚོ་མན་ཇུ་གི་གཅིག་གྱུར་གྱི་ཚད་རྒྱུ་གི་འབངས་མི་སེར་སུ་གཅིག་ཡིན་ན། ཨ་ནི་ཚང་མ་རྒྱལ་པོའི་བཀའ་ལ་ཡར་ལྡང་མེད་ཟེར་ཡ་ནང་བཞིན་ཨ་ནི་བརྩི་སྲུང་བྱེད་དགོས་རེད། ད་དེ་དཔེ་དེ་དཔེ་ཅིག་བཞག་ཡིན་ན། སྐྲ་བཞར་ན་མགོ་གཞོག་གི་མིན་ཟེར་ཡ་གི་ད། དེ་དང་། དེ་ནས་ག་རེ་ཟེར་རེད། དེབ་བྲིས་དུས་སྒང་ལ། རྩོམ་བྲིས་དུས་སྒང་ལ་ཡིག་ནོར་ཁ་ཤས་ཅིག་བྱུང་ནས་ཨ་ནི་ནང་མི་སྤུན་ཀྱག་ཆ་ཚང་རྩ་མེད་བཟོས་ཡ། མི་རིགས་རིགས་རྒྱུད་ཚང་མ་རྩ་མེད་བཟོས་ཡ་གི་ཨ་ནི་ལ་སོགས་པ་གི་ཨ་ནི་དེ་འདྲ་གི་བཀའ་དེ་ཚོ་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་གི་ཡོད་ཡ་གི་མངའ་ཁོངས་ནང་ཞིག་ནས་བཀའ་ག་རེ་ཡིན་ན་ལག་བསྟར་བྱེད་ཡ་ད་ཡོད་པ་མ་རེད། དེ་ནས་ཅིག་དེ་ལ་འདོད་པ་མེད་ན་ངོས་ལེན་བྱེད་མ་ཐུབ་ན་ཟེར་ཡ་དེ་འདྲ་གི་གནད་དོན་སུ་རྩ་བ་ནས་ཡོད་པ་མ་རེད། ད་ལུང་འདྲེན་ལྔ་པ་གི་ནང་ལོགས་ནས་ཅིག་བསྟན་རེད་ཟེར་ན། མན་ཇུ་སྲིད་གཞུང་གིས་བོད་ཀྱི་དབང་ཆ། བོད་གཞུང་གི་དབང་ཆ་ལེན་འདོད་ཡོད་ཡ། ཐོབ་འདོད་ཡོད་ཡ། དེ་དང་། ཡིན་ན་ཡང་། ཁོ་རང་ཚོ་གི་ཏཱ་ལའི་བླ་མ་གི་ངོས་ལེན་བྱས་མ་བྱས་དང་འདོད་པ་ཡོད་མེད་ལ་ནི་ཁོ་ཚོ་བསམ་བློ་གཏོང་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་མ་ཟད་ད། ཨ་ནི། མན་ཇུ་གོང་མ་ཁོ་རང་གི་བློན་ཆེན་དེ་ཚོ་ལ་ཨ་ནི་དེ་འདྲ་ད་ཐབས་ཇུས་ག་རེ་སྐད་ཆ་བཤད་སྟངས་དེ་ཚོ་ཡ་ག་འདྲ་ཅིག་བཤད་དགོས་ན་དེ་གོ་སྒྲིག་ཅིག་དེ་བཤད་ཡི་རྗེས་ལ་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར། ག་རེ་ག་རེ་བྱེད་ཀྱི་འདུག་ཟེར་ཡ་གི་ཨ་ནི་དེ་སྙན་ཞུ་ཕུལ་ཤོག་ཟེར་ཡ་དེ་འདྲ་གི་ཨ་ནི་བྱེད་ཐབས་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་གི་གསལ་བོ་བྱས་ནས་བསྟན་ཡ་ལ་མན་ཇུ་བཙན་རྒྱལ་གྱི་མན་ཇུ་གོང་མ་ཁོ་རང་རང་གིས་སོ་སོ་གི་བོད་ལ་བདག་དབང་མེད་པ་དེ་སོ་སོ་གི་ཧ་གོ་གི་ཡོད་རེད། མན་ཇུ་གོང་མ་རང་གིས་བོད་ལ་དབང་སྒྱུར་བྱེད་གི་མེད་ཡ་དང་བོད་གི་བདག་དབང་མེད་ཡ་དེ་ཁོ་རང་གི་ཧ་གོ་གི་ཡོད་རེད། ད་གསུམ་པ་དེ། ད་ སོ་སོ་ལ་དབང་ཆ་མེད་པ་ཧ་གོ་གི་ཡོད་རེད། ཨ་ནི་ག་རེ་བྱས་ནས་ཨ་ནི་བཀའ་བཏང་བ་རེད་ཟེར། ད་ཁོ་རང་བཀའ་བཏང་བ་དང་ཨ་ནི་དེ་ནས་ད་ག་རེ་ལན་ག་རེ་རྒྱག་གི་འདུག་ཟེར་ཡ་དེ་ལྟ་དགོས་ཡ་དེ་འདྲ་གི་གནད་དོན་འདི་གི། ཡིས་ག་རེ་བསྟན་ཡོད་རེད་ཟེར་ན། ད་གོམ་པ་གཉིས་པ་ཐབས་ཤེས་གཉིས་པ་དེ་ཨ་ནི་ད་ཏཱ་ལའི་བླ་མ་དང་བོད་གཞུང་གི་ངོས་ནས་ལན་ག་རེ་རྒྱག་གི་འདུག་དེ་ལ་ལྟ། ཨ་ནི་ལན་དེ་ཨ་ནི་ཅིག་ཁོ་རང་ཚོ་འདོད་པ་ཁེངས་ཡག་གི་ལན་ཅིག་ཡོད་མེད་དེ་ལ་རེ་སྒུག་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་འདྲ་བོ་ཅིག་དེ་ནི་ད་ཡིད་ཆེས་བཞི་པ་དེ། སྐབས་དེ་ལ་ཨ་ནི་མན་ཇུ་གི་དམག་གོར་ཁ་ནས་ཕྱིར་འཐེན་བྱས་ནས་བོད་ལ་བསྡད་རེད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་བཙན་རྒྱལ་ལ་ཕལ་ཆེར་དམག་དེ་བོད་ལ་བསྡད་ཡོད་ཙང་ཨ་ནི་ཕལ་ཆེར་ཅིག་ཁོ་རང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། བཙན་དབང་བྱེད་ཡག་གི་བོད་གཞུང་ལ་བཙན་དབང་གིས་ཨ་ནི་བཀའ་ཉན་གི་འཇུག་ཡག་གི་སྟོབས་ཤུགས་དེ་ཡོད་པ་འདྲ་བོ་ཅིག་རེད། ཡོད་དགོས་ཡ་འདྲ་བོ་ཅིག་རེད་ཟེར་ཏེ། འོ་དེ་ད་དེ་རིང་གི་ངོ་སྤྲོད་ཚན་པ་གསུམ་པ་དེ་རེད། ད་དེའི་འགོ་བརྗོད་ལ། ད་བོད་གཞུང་གི་ངོས་ནས་མན་ཇུ་གི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་སྒྲིག་ཡིག་ཟེར་ཡ་དེ་ཚོ་གི་དེ་ཚོ་ངོས་ལེན་བྱེད་ཡ་གི་ངོས་ལེན་བྱས་ཡོད་པ་གི་ཨ་ནི་བོད་གཞུང་གི་ངོས་ནས་ངོས་ལེན་བྱས་ཡོད་པ་གི་དེ་འདྲ་གི་དཔང་རྟགས་ཅིག་གཞི་རྩ་གི་དཔང་རྟགས་དེ་འདྲ་གཅིག་ཡང་མི་འདུག་ཟེར། དེ་ཐོག་མའི་ད་ཅིག་རྒྱུན་ཤེས་དང་ཨ་ནི་རྒྱུན་ལྡན་གྱི་ད་ཅིག་ང་ཚོས་ཤེས་དགོས་ཡ་གི་གནད་དོན་གཅིག་དེ་དེ་རེད། མི་ག་བ་ཞིག་གིས་ཡང་ན་མི་ག་བ་ཟེར་ཡ་དེ་འདྲ་ཅིག་གིས་མི་ག་ཅན་གྱི་དེ་གིས་སོ་སོའི་གི་ཅིག་སོ་སོ་གི་ངོས་ནས་ཨ་ནི་མི་ཁ་བ་ཟེར་ཡ་དེ་ལ་ཨ་ནི་དབང་ཤུགས་ཡོད་ཡ་དེ་ལ་དབང་ཆ་ཡོད་ཡ་ལ་སོགས་པ་གི་ཨ་ནི་དེ་འདྲ་གི་མང་པོ་ཞིག་ཨ་ནི་རྫུན་བཟོ་བྱས། ཡིག་ཆ་དེ་འདྲ་མང་པོ་ཅིག་རྫུན་བཟོ་བྱས། དེ་གིས་ཨ་ནི་སོ་སོ་གི་རྫུན་བཟོ་བྱེད་རྒྱུ་དེ་གིས་ཨ་ནི་མི་ག་བ་དེ་ལ་དོན་དམ་པའི་ཨ་ནི་མི་ཁ་བ་དེ་ལ་ཅིག་དབང་ཤུགས་ཡོད་ཡ་དང་དེ་ལ་དབང་སྒྱུར་བྱེད་ཡ་ནུས་པ་ཡོད་ཡ་དང་ལ་སོགས་པ་དེ་འདྲ་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་མ་རེད། གལ་ཏེ་དེ་འདྲ་ཅིག་བདེན་དཔང་བྱེད་དགོས་ན་ག་རེ་དགོས་ཡོད་རེད་ཟེར་ན། དང་པོ། མི་ཁ་བ་དེ་གིས་ཨ་ནི་ངོས་ལེན་བྱེད་དགོས་ཡ་དེ་ག་རེ་ངོས་ལེན། མི་ཁ་བ་དེ་གིས་ཨ་ནི་མི་ཁ་བ་དེ་གིས་ཨ་ནི་ཁོ་ལ་དབང་ཤུགས་ཡོད་ཡ་དང་ཨ་ནི་དབང་ཤུགས་ག་རེ་ག་རེ་ཡོད་ན་ཨ་ནི་དབང་སྒྱུར་ཡོད་ཡ་ལ་སོགས་པ། ནུས་ཤུགས་ཡོད་ཡ་ལ་སོགས་པ་ཁོ་དབང་སྒྱུར་བྱེད་ཀྱི་ཡོད་ཡ་ལ་སོགས་པ་ཨ་ནི་དེ་བདེན་དཔང་བྱས་ན་ད་གཟོད། ཨ་ནི་དེ་ད་ཚེ་ཅིག་ཁུངས་ལྡན་དང་ཨ་ནི་དོན་དམ་པའི་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་མཚོན་གྱི་རེད། དེ་དང་། ད་གཉིས་པ་དེ། ཨ་ནི་མི་ག་བ་དེ་ལ་ཨ་ནི་ཁོ་རང་གིས་རྫུན་བཟོ་བྱས་ཡ་ཡིན་ན་འདྲ། ཁོ་རང་གི་སྒྲིག་འཛུགས་ཀྱི་སྒྲིག་གཞི་དེ་ཚོ་དང་ཡང་ན་ཁྲིམས་དེ་ཚོ་ཨ་ནི་ལག་བསྟར་བྱེད་ཡ་དང་། ལག་བསྟར་བྱེད་ཐུབ་ཡ་གི་ཨ་ནི་དེ་འདྲ་དབང་ཆ་དབང་ཤུགས་དགོས་ཀྱི་རེད། ཁོ་རང་གི་ལག་བསྟར་བྱེད་ཐུབ་དགོས་ཡ་གི་ཨ་ནི་ཁོ་རང་ལ་དེ་འདྲ་གི་དབང་ཤུགས་དགོས་ཀྱི་རེད་ཟེར། དེ་འདྲ་ཅིག་ཡོད་ཡ་ན་ད་གཟོད་མི་ག་བ་དེ་གིས་མི་ཁ་བ་དེ་ལ་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ཨ་ནི་བདེན་དཔང་རེ་འགྲོ་གི་རེད་ཟེར་དེ། ད་དེ་ནས་ལུང་འདྲེན་དྲུག་པ་རེད། ལུང་འདྲེན་དྲུག་པ་གི་ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3499ནས་3500ཐམ་པ། ཆན་ལུང་ཁྲི་ལོ་57པ་ཟླ་བ་11། ཕྱི་ལོ་1792ཟླ་བ་12ཚེས་30ཐམ་པ། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ། དམག་དོན་བློན་ཆེན་སོགས་ལ་བཀའ། ད་ཧྥུ་ཁང་ཨན་ལ་སོགས་པ་གིས་ཨ་ནི་སྙན་ཞུ་ཕུལ་ནས་བརྗོད་དོན་ལ། ད་བོད་ལ་འབྱོར་གྱི་བོད་འདུན་མ་ཟེར། བོད་འདུན་མ་དེ་ཆན་ཚང་ཟེར་བའི་གོང་ལ་ད་དབུས་ལ་ཟེར་དགོས་རེད་བ། ད་བོད་འདི་མིར་འགྱུར་རྗེས་ཨ་ནི་ལས་དོན་བྱེད་ཕྱོགས་སྒྲིག་ཡིག་གི་བརྗོད་སྙིང་ཏཱ་ལའི་བླ་མ་ཞེས་པ་ཡིན། ད་ཁོ་རང་ཧྥུ་ཁང་ཡང་གི་བྱེད་དོན་ལ་ཁོ་བོད་ལ་འབྱོར་བའི་རྗེས་སུ་ཨ་ནི་ཁོས་ད་ལྟ་གི་ད་སྒྲིག་ཡིག་གི་ཨ་ནི་བརྗོད་བྱ་དེ་ཚོ་ཨ་ནི་ཏཱ་ལའི་བླ་མ་ཞེས་པ་ཡིན། དེ་ནས། ད་ཏཱ་ལའི་བླ་མ་ངོས་ནས་དཔེ་དེ་བཀའ་དྲིན་སྙིང་རུ་བཅངས་པ་དང་ཨ་ནི་ལྷག་བསམ་རྣམ་དག་རེད། ཅི་གསུངས་པ་ཐམས་ཅད་ཉན་པ། ཅི་གསུང་ཉན་པ། དེ་བས་ད་བཀག་འགོག་སྤུ་ཙམ་ཡང་མེད་པ། དེ་ལ་དགག་པ་སྤུ་ཙམ་ཡང་མེད་པ། དེ་ལ་དགག་པ་སྤུ་ཙམ་ཡང་བྱེད་མི་ཕོད་པ་ཁོས་མཐོང་སོང་ཟེར། ད་དེ་ཧྥུ་ཁང་ཡང་གིས་གོང་མ་ར་ཡང་སྙན་ཞུ་ཕུལ་རྒྱུ་རེད་ཟེར། འོ་ལ་སོགས་པ་ཞིག་གི་འདུག་ཟེར། ད་དེ་རེད། དེ་ནས་ད་ངེད་ཀྱིས་སྒྲིག་ཡིག་བསྟན་པའི་དོན་ཚན་ནང་དུ་དཔེར་ན། གསེར་གྱི་བུམ་པ་ཞིག་གནང་ནས་དེའི་སྤྲུལ་དེའི་ཡང་སྲིད་ངོས་འཛིན་སྐོར་གྱི་དོན་ཚན། ཏཱ་ལའི་བླ་མ་རེ་རེ་བཞིན། ཏཱ་ལའི་བླ་ད་དེ་ནས་མང་ཅིག་བརྩིས་འདུག་བ། ཏཱ་ལའི་བླ་མས་རེ་རེ་བཞིན་གུས་བརྩི་བྱ་རྒྱུ་ཡིན་ཟེར། ད་དེ་ནས། ད་ཧྥུ་ཁང་ཡང་གི་སྙན་ཞུ་དེ། སྙན་ཞུ་ནང་ལོགས་ལ་ནི་ད་ལྟ་ཏཱ་ལའི་བླ་མ་གི་ད་དཔེ་ཚང་མ་བཀའ་ཅི་གསུང་སྒྲུབ་ཀྱི་ཡིན་དེ་འདྲ་བྱེད་ཡ་དང་། ཨ་ནི་དེ་ནི་གོང་མ་ཁོ་རང་གི་ད་ལྟ་གི་ད་དོན་ཚན་དེ་ཚོའི་ནང་ལོགས་ལ་ཨ་ནི་བོད་ལ་གསེར་གྱི་བུམ་པ་ཅིག་བསྐུར་ནས་དེའི་གི་ད་སྤྲུལ་སྐུ་ཚང་མ་ཨ་ནི་ཐག་གཅོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་སྐོར་དེ་ཡོད། དེ་འདྲའི་སྒང་ལ། ད་ཏཱ་ལའི་བླ་མ་གི་དཔེ་དེ་དོན་ཚན་ཚང་མ་ཁས་ལེན་བྱེད་ཀྱི་ཡིན་ཟེར། དེ་འདྲ་ཞུ་འདུག་ཟེར་དེ་རེད། དེ་ནས་ད་ལུང་འདྲེན་བདུན་པ་དེ་རེད། ཡིག་ཚང་གི་ཁུངས་དེ་ཡུན་ནས་བཟུང་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་རྒྱུ་ཆ་འདེམས་སྒྲིག་ཟེར་དུམ་པ་གསུམ་པ། དུམ་པ་གསུམ་པ་ད་གཤམ་ནས་ཡུན་ནས་བཟུང་འདེམས་སྒྲིག་དེ་བསྡུ་རྒྱུ་ཡིན་ཟེར་གོ། ད་འདི་མིང་རིང་པོ་ཞིག་འདུག་འདི་དེའི་ཤོག་གྲངས་821། ད་དེབ་དེའི་གི་ཨ་ནི་ཡོང་ཁུངས། ཁོ་རང་དེབ་དེའི་ནང་ལ་ལུང་འདྲེན་གྱི་ཡོང་ཁུངས་བཤད་དུས་སྒང་ལ། ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ་རུ་གཉེར་བའི་དམར་མཆན་བཀོད་པའི་ཉམས་ཞིབ་ཟེར་ཡ། འོ་ད་ད་ལྟ་དེབ་འདིའི་ནང་ནས་ཁོ་ལུང་འདྲེན་བྱེད་ཀྱི་ཡོད་རེད། དེབ་འདིའི་ནང་ལོགས་ལ་ཡིག་ཚང་གི་ཁུངས་དེ་ག་རེ་ཡིན་ཟེར་གྱི་འདུག་ཟེར་ན། ཨ་ནི་དེ་ད་དེ་རེད། ཀྲུང་གོའི་ལོ་རྒྱུས་ཡིག་ཚགས་ཁང་དང་པོ་གི་ནང་ལོགས་ལ་གཉེར་རྒྱུ་གི་ཨ་ནི་གོང་མའི་དམར་མཆན་བཀོད་ཡོད་ཡ་གི་ཉམས་ཞིབ་ཟེར་ཡ་དེ་ནང་ལ་ཡིན་ཟེར་འདུག་ད་དེའི་ནང་ལོགས་ནས། ཧྥུ་ཁང་ཨན་ལ་སོགས་པ་གི་སྙན་ཞུ་ཕུལ་རྒྱུ་གི་བོད་ཀྱི་ལས་དོན་བྱེད་ཕྱོགས་སྐོར་གྱི་ད་སྒྲིག་ཡིག་དེ་ཚོ་གཏན་འཁེལ་ཡ་ཡིན་ཟེར། གཏན་འབེབས་བྱས་ཡ་ཡིན། གཏན་འབེབས་བྱས་ཡིན་ཙང་ཨ་ནི་ད་བོད་ཡོངས་སུ་ཨ་ནི་དགའ་སྤྲོའི་ནང་ཁོ་ཀྱི་སྙན་ཞུ་རེད། འོ་ད་ལྟ་གི་དེ་ཡི་རེད། ད་ལྟ་སྙན་ཞུ་དེ་གི་འགོ་བརྗོད་འདྲ་བོ་རེད། འོ་ད་དེའི་ནང་ལ་ཧྥུ་ཁང་ཨན་སོགས་ཀྱི་སྙན་ཞུ། བོད་སྒྲིག་ཡིག་གཏན་འབེབས་དང་དུ་བོད་ཡོངས་དགའ་སྤྲོའི་གནང་བའི་སྐོར་གྱི་སྙན་ཞུ། ད་དེའི་གང་ལྟར་ཀྱང་གི་ད་ལྟ་སྙན་ཞུ་དེ་གི་མིང་ལ་གོ་དེ་ལ་འགོ་བརྗོད་ར་འདི་བྲིས་ཡོད་པ་དང་། ཨ་ནི་ཆན་ལུང་ཁྲི་ལོ་58པ་ཕྱི་ལོ་1793ཟླ་བ་2པའི་ཚེས་24། ད་དེ་ནས་བློན་ཧྥུ་ཁང་ཨན། སུང་ཧྲི་ཡི། ཧི་ལིན། ཧུའེ་ལིན་བཅས་སོང་ནས་པུས་མོ་ས་ལ་བཙུགས་ཏེ་ཟེར། ད་འདི་ཡ་སྙན་ཞུ་ཕུལ་རྒྱུ། པུས་མོ་ས་ལ་བཙུགས་ཏེ་ཟེར། དེ་ནས་ལྐོག་ནས་བརྟག་དཔྱད་བྱས་པ་ལ། པོ་ཧྥན། ད་བོད་པ་ལ་པོ་ཧྥན་ཟེར་གི་རེད། པོ་ཧྥན་རང་གཤིས་བླུན་རྨོངས་ཆེ་ཞིང་། དཔའ་འཁུམས་པ། ད་བླུན་པོ་ཡིན་པ་དང་དཔའ་འཁུམས་པ་ཡིན་པ། དེ་ནས་སྔར་ནས་བཟུང་ལམ་ལུགས་ཅི་ཡང་མེད་ཟེར། ད་ངོ་མ་བོད་ལ་ལམ་ལུགས་ཅིག་མེད་གི་ཟེར། ཁ་སང་བློན་སོགས་ཀྱིས་གཏན་འབེབས་གནང་བའི་སྒྲིག་ཡིག་བོད་བསྒྱུར་དང་དེ་བཞིན་པོ་ཏཱ་ལར་སོང་ནས་ཏཱ་ལའི་བླ་མ་མཇལ། དོན་ཚན་རེ་རེ་བཞིན་འགྲེལ་བཤད་ཞིབ་ཕྲ་བྱས། ཏཱ་ལའི་བླ་མས་ལག་པ་ཐལ་མོ་སྦྱར་ཏེ་བརྗོད་དོན། ཏཱ་ལའི་བླ་མ་བརྗོད་དོན་ལ། ད་ང་ཆུང་ཆུང་ཡིན་པའི་སྐབས་ནས་ད་གོང་མ་ཆེན་པོ་གི་བཀའ་དྲིན་ཧ་ཅང་གི་ད་ཐུགས་སྐྱོང་གནང་བ་དང་བཀའ་དྲིན་ཆེན་པོ་ཡིན་པ་དང་། ཧ་ཅང་གི་གལ་ཆེན་དང་དེ་ནས་གཏིང་ཟབ་པོ་ཡིན་པ་དང་། དེ་ནས་ད་རེས་ད་གོང་མ་ཆེན་པོ་གི་བསྐྱར་དུ་དབུས་གཙང་གི་ཆེད་དུ་རྒྱང་རིང་གི་མ་འོངས་པར་ཐབས་ཇུས་ལམ་སྟོན་གསལ་བཤད་གནང་ཞིག་ད་དེ་ནས་ད་ཀྲང་ཐང་ཀྲིན་ཐང་大人་ལ་སོགས་པ་ཟེར་གི་འདུག་ད་ཀྲང་ཐང་བློན་ཆེན་རྣམ་པས་གོང་མ་ཆེན་པོའི་ཐུགས་དགོངས་ལྟར་མཆན་འགོད་འདི་ལྟ་བུ་ཞུ་ཚགས་གནང་ཡིན། གླེང་བའི་དོན་ཚན་ཚང་མས་ད་སེར་སྐྱ་དགའ་ཞེན་དང་ཤ་ཚ་བ། ཕན་ལ་སེམས་ཤེས་དང་ད་ཕན་ལ་སེམས་ཤེས་བྱེད་ཡ་དང་གཅེས་སྐྱོང་གནང་ཡོད། དོན་བསྟན་པས་ཇི་སྲིད་བར་དུ་མི་ནུབ་པ་དང་། ད་ངས་དབུས་གཙང་ལ་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད། ད་ཏཱ་ལའི་བླ་མ་ཞུ་ཡོད། ངས་དབུས་གཙང་ལ་དབང་སྒྱུར་བྱེད་ཀྱི་ཡོད། ང་གཅིག་པུས་བདག་ཉིད་ཐག་གཅོད་བྱ་མི་ཕོད་པས། ད་ང་གཅིག་པུས་ཐག་གཅོད་མི་ཐུབ་ནོ་བྱུང་གི། གོང་མ་ཆེན་པོའི་ལྷ་དགོངས་ཟིན་གནང་དང་། ལྷག་པར་དུ་ཀྲུང་ཐང་བློན་ཆེན་རྣམ་པས་འོ་བརྒྱལ་བྱས་ནས་མཆན་འགོད་བྱས། ང་དང་སེར་སྐྱ་སོགས་ལ་བཀའ་དྲིན་དང་བྱམས་བརྩེ་བླ་མེད་ཡིན། ད་ནས་བཟུང་ནན་ཏན་ངང་སྒྲིག་ཡིག་བརྩི་སྲུང་བྱ་རྒྱུ་ཡིན། དོན་དག་ཡོད་ཚད་བོད་སྡོད་བློན་ཆེན་དང་གྲོས་མོལ་གྱིས་ཐག་གཅོད་བྱ་རྒྱུ་ཡིན། ངས་ད་འདི་ནས་མང་ཅིག་བསྡུས་སོང་། ནམ་ཡང་བཀག་འགོག་མི་བྱ་ཞེས། ད་དེ་བཀག་འགོག་བྱ་གི་མིན་ཞེས་སོགས་བཤད། ད་དེ་ནས་འདི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཧྥུ་ཁང་ཨན་ལ་སོགས་པ་ད་དེ་ཚོ་ཡང་སྙན་ཞུ་ཕུལ་རྒྱུ་གི་སྙན་ཞུའི་བརྗོད་བྱ་རེད། ཏཱ་ལའི་བླ་མ་གི་ག་རེ་བཤད་ཡོད་ན་དེ་ཁོ་རེད། འོ་ད་དེ་མོ་བཤད་གོ་གི། གོང་ནས་བཤད་དེ་ཚོ་བཤད་གི་འདུག་ད་ཧུ་ཐོག་ཐུ་དང་ཏཱ་བླ་མ་དང་བོད་ཕྱི་མའི་མཁན་པོ། བོད་ཕྱི་མ། ད་ནང་མ་དང་བོད་ནང་མ་དང་ཕྱི་མ། འདི་མ་དང་ཕྱི་མ་ཟེར་དེ་འདྲ་བཤད་གི་འདུག་ཕྱི་མ་ད་གཙང་གི་མཁན་པོ་དང་བཀའ་བློན་སོགས་ཕན་གྱི་དཔོན་རིགས་ཆེ་ཆུང་ཚང་མས་རེ་རེ་བཞིན་སྲུང་བརྩི་བྱ་འདོད་ཡོད། སྲུང་བརྩི་མི་བྱེད་ཟེར་མཁན་མི་འདུག་ཟེར། ད་སྲུང་བརྩི་མི་བྱེད་ཟེར་བ་གི་མི་འདུག་ཟེར། དེ་འདི་གང་ལ། དེ་ནས་ད་བློན་སོགས་ཀྱིས་ད་ད་ལྟ་གི་ཧྥུ་ཁང་ཨན་ལ་སོགས་པ་ཟེར་གོ་རེད། བློན་སོགས་ཀྱིས་གནས་ཚུལ་ལ་ཞིབ་དཔྱད་བྱས་པ་ལྟར་ན། སེར་སྐྱ་ཚང་མས་ཨ་ནི་བཀའ་དྲིན་དྲན་པ་དང་དགའ་སྤྲོ་འཁོལ་བ་དང་ཨ་ནི་དོན་བསྟན་པའི་ལྷག་བསམ་རྣམ་དག་རེད་ཟེར། ད་འདི་ནི་འདི་གི་ནང་ལོགས་ནས་ད་ལུང་འདྲེན་འདིའི་ནང་ལོགས་ནས་ཨ་ནི། སྐབས་དེ་དེ་ལ་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡག་གི་མན་ཇུའི་དཔོན་རིགས་དེ་ཚོ་གི་དགོངས་དག་ཡ་སྙན་ཞུ་ཕུལ། སྙན་ཞུ་དེའི་ནང་ལོགས་ནས་ད་ཁོ་རང་ཚོ་གི་ད་ལྟ་སྒྲིག་ཡིག་ཟེར་ཡ་དེ་ཚོ་ཡ་བོད་གཞུང་ལ་ཕུལ། ཏཱ་ལའི་བླ་མ་མཇལ་ནས་ཨ་ནི་དེ་འདྲ་བྱས་དུས་སྒང་ལ་ད་དཔེ་དེ་ཏཱ་ལའི་བླ་མ་གི་དེ་ཚོ་ལག་བསྟར་བྱེད་གི་ཡིན་ཡ་དེ་བཀའ་དྲིན་ཆེན་པོ་ཡིན་ཡ་དེ་གི་སྐོར་མང་པོ་ཞིག་བཤད། དེ་ནས་ད་ཁོ་རང་ཚོ་གི་ཅིག་སྐབས་དེ་གི་བོད་པ་གི་མཐོ་རིམ་དཔོན་རིགས་དེ་ཚོ་བོད་གཞུང་གི་དཔོན་རིགས་དེ་ཚོ་གི་རྣམ་འགྱུར་ལ་ལྟ་དུས་སྒང་ལ་དེ་ལྷག་བསམ་རྣམ་དག་ཡིན་པ་ལ་སོགས་པ་ད་དེའི་སྐོར་རེད། དེ་ནས་ད་དེ་ལ་གོང་གི་ལུང་འདྲེན་གཉིས་ལ་དབྱེ་ཞིབ་དོན་ཚན་དྲུག་འདྲ་བོ་ཅིག་འདུག་དོན་ཚན་དྲུག་འདུག་དེ་དང་པོ་དེ། ཐ་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ཡང་གཅིག་མཐུན་གྱི་ངོས་ལེན་བྱེད་ཀྱི་ཡོད་ཡ་དེ་ག་རེ་རེད་ཟེར་ན། གོར་བོད་དམག་འཁྲུག་ཐེངས་དང་པོའི་སྐབས་སུ་གོར་ཁ་ལ་རྒྱལ་ཁ་ཐོབ་ཡོད་པ་གསལ་བོ་ཡིན་པ། དེ་མ་ཟད་མན་ཇུ་དམག་དང་གོར་ཁ་དམག་རྩ་བ་ཉིད་ནས་ཨ་ནི་དམག་འཁྲུག་བྱུང་མེད་པ། དེ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་ནང་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་གོང་གི་ལེའུ་ལྔ་པ་གི་ནང་ལོགས་ནས་ང་ཚོས་བསྟན་པ་ནང་བཞིན། ད་ཡིག་ཆ་རྫུན་མ་སྙན་ཞུ་རྫུན་མ་ཕུལ་ནས་ཨ་ནི་གོར་ཁ་གི་བས་དེ་མན་ཇུ་ལ་མགོ་བཏགས་སྙན་ཞུ་རྫུན་མ་ཕུལ་ཡོད་ཡ་དང་། དེ་ཡིན་པའི་ཆ་ནས་ཨ་ནི་ད་མན་ཇུ་གི་བློན་ཆེན་དེ་ཚོ་ཡིན་ན་ཡང་། ད་ཤིང་གི་ག་ཁ་ག་ཟེར་ད་རིམ་པ་གསུམ་འདི་འདི་འདྲ་གི་རིམ་པ་རྫུན་མ་རིམ་པ་གསུམ་ཟེར་ཡ་ཡིན་ན། དེའི་ནང་ལོགས་ནས་ཨ་ནི། ད་རྫུན་མ་ཟེར་ཡ་ཡིན་ན་རྫུན་མ་རིམ་པ་རིགས་གསུམ་ཟེར་ཡིན། དེའི་ནང་ལོགས་ནས་ད་སྟོབས་ཤུགས་རྫུན་མ་སྟོབས་ཤུགས་ཟེར་ན་འདྲ། ད་རྫུན་མ་ ད་ཅིག་ནུས་ཤུགས་སྙོན་ཤུགས་དེ་ཨ་ནི་ག་བ་དེ་ཡིན་པ། ཨ་ནི་ད་དེའི་ནང་ལོགས་ནས་རྫུན་མ་ཅིག་འདྲ་བོ་ཞེ་པོ་ཡོད་ཡ་ཟེར་ན་འདྲ། ད་ཤུགས་ཆེ་ཤོས་དེ་ག་བ་ཡིན་པ། འོ་དེ་འདྲ་གི་རིགས་གསུམ་ཡིན། ད་དེ་ད་སྟོབས་ཤུགས་ཆུང་བ་ནས་ཡ་རྫུན་མ་གི་ཆེ་ཆུང་དེ་མ་གི་ན་ཆུང་བ་ནས་ཡ་ཆེ་རུ་འགྲོ་གི་ཡོད་ཡ་དེ་འདྲ་བང་བསྒྲིགས་འདུག་ད་དཔེར་ན། ག་བ་དེ་ག་བ་རིམ་པ་གི་ཨ་ནི་སྐྱག་རྫུན་དེ་འདྲ་ལབ་ཡོད་ན། ད་སྐྱག་རྫུན་དེ་ལབ་སྟངས་དེ་ག་འདྲ་འདྲ་བོ་རེད་ཟེར་ན། མན་ཇུ་བློན་ཆེན་ཁོ་རང་ཚོ་གི་ཨ་ནི་ད་ཅིག་དཔེ་དེ་ཧ་ཅང་གི་གསོན་ཉམས་ལྡན་པའི་ཨ་ནི་སྒྱུ་རྩལ་ལ་བརྟེན་ནས་ཨ་ནི་ད་ཡ་སྙན་ཞུ་ཕུལ་ནས་གོར་ཁ་གི་དམག་དེ་ཚོ་ཨ་ནི་བྲོས་སོང་ཡ་དང་། གོར་ཁ་གི་དམག་ཕམ་སོང་ཡ་དང་། དེ་ནས་ད་མགོ་བཏགས་སོང་ཟེར་ཡ་གི་གནས་སྟངས་དེ་འདྲ་རེད། ད་དཔེར་ན་ལུང་འདྲེན་ལེའུ་5་བ་གི་དོན་ཚན་5་བ་ནང་གི་བྱེད་སྟངས་དེ་ད་དཔེ་དེ་སྐྱག་རྫུན་ནང་གི་སྐྱག་རྫུན་སྙོན་ཤུགས་འདྲ་བོ། ད་ནུས་མེད་འདྲ་བོ་དེ་རེད། ད་དེ་ལས་དེ་ཚོ་ཤུགས་ཆེ་ཡ་འདྲ་བོ་ཟེར་གི་ད་སྐྱག་རྫུན་དེ་ག་འདྲ་འདྲ་བོ་རེད་ཟེར་ན། རིམ་པ་ད་ཁ་བ་དེ་རེད། ད་ཁ་བ་དེ་གི་རིམ་པ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ཨ་ནི་ཆིང་སྲིད་གཞུང་གི་བློན་ཆེན་དེ་ཚོ་གི་ཨ་ནི་ད་ལྟ་གོར་ཁ་གི་བློན་ཆེན་དེ་ཚོ་གི་ག་རེ་ཟེར་དགོས་རེད། ད་ཅིག་མགོ་བཏགས་རྒྱུ་གི་ཨ་ནི་ཆོད་གན་ཟེར་ན་འདྲ། ཆིངས་ཡིག་ཟེར་ན་འདྲ། ཡིག་ཆ་བྲིས་རྒྱུ་གི་བྱེད་སྟངས་དེ་ད་སྐྱག་རྫུན་ནང་གི་སྐྱག་རྫུན་གི་ཤུགས་ཟེར་ན་འདྲ། ནུས་པ་འབྲིང་ཙམ་ཡིན་པ་དེ་རེད། ད་དེ་ལེའུ་5་བ་གི་དོན་ཚན་5་བ་གི་ལུང་འདྲེན་12་ལྟ་བུ། ཨ་ནི་འདི་འདྲ་གི་སྐྱག་རྫུན། ད་སྐྱག་རྫུན་ནང་གི་ཤུགས་ཆེ་ཤོས་ཟེར་ན་འདྲ། ད་ཚད་མཐོ་བོ་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། མན་ཇུ་གི་བློན་ཆེན་དེ་ཚོ་གི་ཨ་ནི་གོར་ཁ་གི་རྒྱལ་པོ་གི་དངོས་སུ་ཨ་ནི་ཡར་ཕུལ་རྒྱུ་གི་སྙན་ཞུ། སྙན་ཞུ་ནང་ལོགས་ནས་ཨ་ནི་མན་ཇུ་གི་ཆ་ཤས་གཅིག་གི་ཡིན་ཟེར་ཡ་གི་སྙན་ཞུ་ཕུལ་རྒྱུ་དེ་འདྲ་བསྟན་པ་མ་ཚད། དེའི་སྒང་ལ་ཨ་ནི་ད་གོར་ཁ་ལ་ཡོད་པའི་མི་འབོར་དང་དུད་ཚང་གི་གྲངས་ཀ་དེ་ཚོ་ཡ་ཐོ་གཞུང་དེ་ཚོ་སྤྲད་པ། ད་དེ་སྐྱག་རྫུན་ནང་གི་སྐྱག་རྫུན་དེ་ད་ཤུགས་ཆེ་ཤོས་འདྲ་བོ་དེ་ཆགས་ཀྱི་ཡོད་རེད། དཔེར་ན་ད་ལེའུ་5་བ་གི་ནང་གསེས་10་བ་གི་ལུང་འདྲེན་35་ལྟ་བུ་རེད། ད་འདི་འདྲ་གི་རྒྱུན་རིང་གི་ཕྱོགས་ནས་ང་ཚོས་བལྟས་ཡིན་ན། ད་ཡིག་ཆ་འདི་ཚོ་ཨ་ནི་ག་རེ་ཟེར། མན་ཇུ་བཙན་རྒྱལ་ལ་ཨ་ནི་གོར་ཁ་གི་བདག་དབང་ཡོད་ཡ་གི་ཨ་ནི་ད་ག་རེ་ཟེར་རེད། ད་དཔང་རྟགས་ད་ཤུགས་ཆེན་པོ་ཟེར་ན་འདྲ། ནུས་པ་ཆེས་ཆེན་པོ་ཡོད་ཡ་གི་ཨ་ནི་དཔང་རྟགས་དེ་ཚོ་ཆགས་ཀྱི་ཡོད་རེད། ད་དེ་ནས་ཡེ་ཤེས་ནུས་པ་དེ། ད་ཆིང་བཙན་རྒྱལ་གྱི་ཆིང་བཙན་རྒྱལ་གྱི་ད་ལྟ་ཁོ་རང་ཚོ་གི་མཆན་འགོད་བྱེད་རྒྱུ་གི་སྒྲིག་ཡིག་ཟེར་ཡ། ཡང་ན་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་གི་དེ་འདྲ་གི་འཆར་གཞི་དེ་ཚོ་བོད་གཞུང་གི་ཕྱོགས་ནས་ངོས་ལེན་བྱས་སོང་ཟེར་ཡ་གི་དཔང་རྟགས། ད་དེ་ད་རེས་ང་ཚོ་འདི་ནས་ངོ་སྤྲོད་བྱེད་ཡ་ལུང་འདྲེན་དྲུག་པ་དང་བདུན་པ། འདི་འདྲ་གི་ཨ་ནི་ཡ་སྙན་ཞུ་ཕུལ་རྒྱུ་གི་ནང་ལོགས་ནས་ཐོན་རྒྱུ་གི་ཨ་ནི་དེ་འདྲ་རེད། ས་གནས་དཔོན་རིགས་ཀྱི་སྙན་ཞུ་ཕུལ་རྒྱུ་གི་བརྗོད་བྱ་ནང་ནས་ཨ་ནི་མཐོང་ཡ་དེ་ཚན་རེད། དེ་ཡིན་པའི་ཆ་ནས། ད་ཆིང་བཙན་རྒྱལ་ལ་གོར་ཁ། ཆིང་བཙན་རྒྱལ་ལ། ཆིང་བཙན་རྒྱལ་གྱི་ཁོ་རང་ཚོ་ད་གོར་ཁ་གི་བདག་དབང་ཡོད་ཟེར་ཡ་གི་ཨ་ནི་དེའི་གི་ད་བདེན་དཔང་། བདེན་དཔང་ཟེར་ཡ་དེ་ཉིད་རྟགས་ནང་བཀོད་ཚོད་ད་བདེན་དཔང་གི་དེ་ད་དཔེར་ན། ང་ཚོས་གོང་ནས་མར་བང་རིམ་སྒྲིག་ཡོང་རྒྱུ་གི་བདེན་དཔང་ད་ཤུགས་ཆུང་བ་ནས་ཆེ་བའི་བར་དུ་བང་སྒྲིག་རྒྱུ་གི་དེ་རིམ་པ་གསུམ་ཡོད་ཡ་ནང་ལོགས་ནས། དེ་འདྲ་གི་བང་རིམ་བྱས་ནས་རིམ་པ་གསུམ་ཡོད་རེད། ཡིན་ན་ཡང་། ཡང་དོན་དངོས་སུ་དེ་ཚོ་ཚང་མ་རྫུན་མ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་བོད་གཞུང་གི་ཕྱོགས་ནས་ད་ལྟ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་ཚོ་ངོས་ལེན་བྱས་སོང་ཟེར་ཡ་དཔང་རྟགས་དེ། ཆིང་སྲིད་གཞུང་གི་དཔོན་རིགས་དེ་ཚོ་གི་སོ་སོ་གི་སོ་སོ་ལ་བཤད་རྒྱུ་སྐད་ཆ་དེ་རེད། དེ་གི་གནས་ཚུལ་དེ་གོང་ནས་ང་ཚོས་བཤད་རྒྱུ་གི་ད་དཔང་རྟགས་མར་རིམ་པ་བཀོད་ཡོང་ན་རྫུན་བཟོ་བྱེད་རྒྱུ་དཔང་རྟགས་ཡིན་ན་འདྲ། དཔང་རྟགས་ཟིག་མར་རིམ་པ་བྱས་ཡོང་དུས་སྒང་ལ་ད་དེ་ནང་གི་ད་ཤུགས་ཆུང་ཤོས་དེ། དེ་ཆགས་བསྡད་རེད། དེ་མ་ཚད་ད་ལྟ་དེ་འདྲ་གི་དཔང་རྟགས་དེ་བོད་གཞུང་གི་ཕྱོགས་ནས་ཨ་ནི་རྩ་བ་ཉིད་ནས་ཨ་ནི་ད་ལྟ་གི་ད་དཔང་རྟགས་དེ་འདྲ་ཅིག་ག་བ་ཡིན་ན་འདྲ། ཁ་བ་ཡིན་ན་འདྲ། ག་བ་ཡིན་ན་འདྲ། དེ་འདྲ་གི་རིམ་པ་གི་ཨ་ནི་ཡིག་ཆ་གཅིག་ཡང་བསྟན་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་ང་ཚོས་གི་འདིའི་བརྒྱུད་རིམ་འདི་ཁོ་རང་ལ་ལྟ་ཡི་ཡོང་དུས་སྒང་ལ་ད་འདི་ཚད་ལྡན་ཅིག་མ་ཡིན་པ་ཨ་ནི་གསལ་བོ་རེད་ཟེར། ད་ལྟ་གོང་གི་ལུང་འདྲེན་ནང་གི་བྱེད་སྟངས་དེ་ཨ་ནི་བོད་གཞུང་གི་ངོས་ནས་ད་ལྟ་གི་སྒྲིག་ཡིག་ཟེར་ཡ་དེ་ཚོ་སྒྲོག་དུས་སྒང་ལ་ངོས་ལེན་བྱས་སོང་ཟེར་ཡ་དེའི་གི་བྱེད་སྟངས་དེ་ཨ་ནི་ཚད་དང་མཐུན་པ་ཅིག་མ་ཡིན་པ། ད་ལྟ་གི་འདི་གི་བརྒྱུད་རིམ་འདི་ལྟ་ཡོང་དུས་སྒང་ལ་ཡང་ཚད་དང་མཐུན་པ་ཅིག་མ་རེད་ཟེར་དེ་རེད། ད་གསུམ་པ་དེ་ང་ཚོ་ཕྱོགས་གཞན་ཞིག་ནས་བལྟས་ཡ་ན། ད་དཔེར་ན་ང་ཚོ་གི་བརྒྱུད་རིམ་དེ་ལ་བསམ་བློ་མ་བཏང་ཡ་བྱས་ནས། བརྒྱུད་རིམ་དེ་གླེང་མ་དགོས་ཡ་བྱས་ནས། ད་ལྟ་ང་ཚོ་གི་ཕྱིའི་རྣམ་པ་རང་གི་སྒང་ནས་བལྟས་ཡ་ཡིན་ན་ཡང་ཟེར། གལ་ཏེ་ང་ཚོ་གི་གོང་གི་གནད་དོན་མང་པོ་ཅིག་གི་སྐབས་སུ་མན་ཇུའི་བློན་ཆེན་དེ་ཚོ་གི་རྫུན་བཟོ་བྱེད་ཀྱི་ཡོད་ཡ་གི་བྱེད་སྟངས་དང་དེའི་གི་སྲོལ་རྒྱུན་དེ་ང་ཚོ་ཧ་གོ་མེད་ཡ་ན། ཨ་ནི་ང་ཚོས་ཀྱི་ད་ལྟ་ད་གོང་ནས་གོང་གི་ལེའུ་ནང་ནས་ངོ་སྤྲོད་བྱེད་ཡ་གི་གོར་ཁ་རྒྱལ་ཁབ་ནས་ཨ་ནི་མན་ཇུ་ལ་མགོ་བཏགས་ཡ་དང་མན་ཇུ་གི་མངའ་ཁོངས་ཆགས་སོང་ཟེར་ཡ་གི་དེ་འདྲ་གི་བདེན་དཔང་ག་ཁ་ག་གསུམ་རིམ་པ་གསུམ་ཡོད་ཡ་དེ་ཚོ་ཕྱིའི་རྣམ་པ་སྒང་ནས་ཅིག་ང་ཚོ་ག་རེ་ཟེར་དགོས་རེད། ཡིད་ཆེས་བྱེད་ཡ་གི་ཨ་ནི་ཡིད་ཆེས་བྱེད་དགོས་ཡ་དང་ཡིད་ཆེས་བྱེད་ཐུབ་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་གོར་ཁ་ད་ཕན་ཁ་ཆེན་པོ་བྱུང་དུས་སྒང་ལ་ཨ་ནི་ད་མགོ་བཏགས་ཡ་དེ་འདྲ། དེ་མ་ཚད་ཨ་ནི་ཁོ་རང་ཚོ་གིས་ད་དེ་ལས་ད་ཤུགས་ཆེ་བཏང་ནས་ཨ་ནི་ཁོ་ཚོ་མངའ་ཁོངས་དེ་མན་ཇུ་གི་མངའ་ཁོངས་སུ་ཡོང་གི་ཡིན་ཟེར་ཡ། འདི་འདྲ་གི་གོ་སྐབས་ཟིན་ནས་ཨ་ནི་ཁོ་རང་ཚོ་ལ་དམར་གསོད་ད་དམག་འཁྲུག་རྒྱག་མ་དགོས་ཡ་དང་དམར་གསོད་བྱེད་མ་དགོས་ཡ་དེ་འདྲ་གཡོལ་ཐབས་བྱེད་ཡ་གི་དེ་འདྲ་ཡོང་སྲིད་ཀྱི་རེད། འདི་འདྲ་གི་བརྒྱུད་རིམ་འདི་གནས་སྟངས་འདི་གནས་ལུགས་དང་མཐུན་པ་ཅིག་ཆགས་སྲིད་པ་རེད། གནས་ལུགས་དང་མཐུན་པ་ཅིག་གི་ད་བརྒྱུད་རིམ་ཅིག་ཆགས་ཀྱི་ཡོད་རེད། དེ་དང་མཚུངས་པར་ད་གལ་ཏེ་མན་ཇུ་དཔོན་རིགས་དེ་ཚོ་གིས་ཡ་སྙན་ཞུ་ཕུལ་དུས་སྒང་ལ་གོང་གི་སྙན་ཞུ་དེ་ལྟར་བ་མ་ཡིན་པའི་ཁོ་ཚོའི་སྙན་ཞུ་ཕུལ་དུས་སྒང་ལ་གལ་ཏེ་འདི་འདྲ་བྱས་ཡོད་ན། བོད་གཞུང་ལ་ཨ་ནི་མན་ཇུ་དམག་གི་སྟོབས་ཤུགས་ཀྱི་ཨ་ནི་དྲག་པོ་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ད་ལྟ་ད་ཆིན་གོང་མ་གི་ད་ལྟ་བོད་ཀྱི་ཆབ་སྲིད་ཀྱི་ལས་དོན་ལ་ཇུས་གཏོགས་བྱེད་ཀྱི་ཡིན་ཟེར་ཡ་གི་བཀའ་དེ་ངོས་ལེན་བྱེད་དགོས་ཡ་གི་རེ་འདུན་བཏོན་ཡ་དང་ཡང་ན་བཀའ་བཏང་ཡ་ཡིན་ན། དེ་འདྲ་བཀའ་བཏང་ཡ་དེ་འདྲ་གི་གནས་སྟངས་འོག་ནས་ཡིན་ནི་དེ་འདྲ་ཡིན་ན། ད་འདི་ཕྱིའི་རྣམ་པ་སྒང་ནས་ད་ལྟ་དེ་ངོས་ལེན་བྱེད་ཐུབ་ཡ་ཅིག་རེད། འོ་དེ་འདྲ་རེད། ད་བཞི་བ་དེ། དེ་དང་ཨ་ནི་ད་ག་རེ་ཟེར་དགོས་རེད། ད་ཞིབ་བསྡུར་བྱེད་ཡ་ལ་ཨ་ནི་ལུང་འདྲེན་དྲུག་པ་དང་བདུན་པ། ཞིབ་བསྡུར་བྱེད་ཡོང་དུས་སྒང་ལ་ལུང་འདྲེན་དྲུག་པ་དང་བདུན་པ་དེ་དེ་ལ་ཡིད་ཆེས་བྱེད་མི་འོས་ཡ་དང་དེ་ལ་ཡིད་རྟོན་མི་རུང་བ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་གཉིས་བཀོད་འདུག་ད་རྒྱ་ནག་ཁོ་རང་ཚོ་གི་བྱེད་སྟངས་ལྟར་ན་ཡང་། མན་ཇུའི་དམག་བོད་ལ་ཡོང་བའི་ཨ་ནི་བྱས་རྗེས་དེ་ག་རེ་ཡིན་ཟེར་ན་གོར་ཁ་གི་དམག་མཐར་སྐྲོད་བྱེད་ཡ་དེ་ཡིན་ཟེར། དེའི་སྔོན་ལ་གོར་ཁ་གི་དམག་ཡོང་ནས་ཨ་ནི་བོད་ཀྱི་མཐའ་མཚམས་ཀྱི་ས་ཆ་ད་ས་ཆ་ཁ་ཤས་ཅིག་ཨ་ནི་བཙན་བཟུང་བྱེད་ཡ་དེ་འདྲ་གནས་སྟངས་རེད། གལ་ཏེ་ཨ་ནི་གོར་ཁ་དམག་མཐར་སྐྲོད་མ་བཏང་བ་ཡིན་ན་ཡང་། བོད་ལ་གྱོང་གུན་རག་ཡ་དེ་ཨ་ནི་མཐའ་མཚམས་ཀྱི་ས་ཆ་ཁ་ཤས་ཅིག་ཨ་ནི་ཤོར་ཡ་དེ་འདྲ་གི་གྱོང་གུན་ད་ཡོད་མ་རེད། དེ་དང་ཞིབ་བསྡུར་བྱས་ཡ་ཡིན་ན། གོར་ཁ་གི་དམག་ གི་ཚབ་བྱེད་མཁན་གྱི་ཨ་ནི་མན་ཇུ་དམག་གིས་ཨ་ནི་བོད་ཀྱི་བདག་དབང་། བོད་ཀྱི་སྲིད་དབང་ཡང་ན་བོད་ཀྱི་རྒྱལ་ཁབ་ཀྱི་བདག་དབང་དེ་ཨ་ནི་དེ་ཤོར་ཡ་དང་ཨ་ནི་དེ་ལེན་གྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་བོད་ཀྱི་བདག་དབང་དེ་བཙན་འཕྲོག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་བོད་པ་གི་ངོས་ནས་བལྟས་ན། མན་ཇུ་བཙན་རྒྱལ་དེ་ཨ་ནི་གོར་ཁ་རྒྱལ་ཁབ་ལས་ཞེད་སྣང་ཆེ་ཡ་དང་ཨ་ནི་བཙན་འཛུལ་པ་ཡིན་པ་དེ་ཨ་ནི་གསལ་བོ་འདྲ་བོ་ཅིག་རེད། དེ་རེད། ད་དེ་ཟེར་དགོས་རེད། མན་ཇུ་བཙན་རྒྱལ་དེ་ཨ་ནི་གོར་ཁ་རྒྱལ་ཁབ་ལས་ཨ་ནི་ཞེད་སྣང་ཆེ་ཡ་དང་ཨ་ནི་ཉེན་ཁ་ཆེ་ཡ་གི་ཨ་ནི་བཙན་འཛུལ་པ་རེད། གཉིས་པ། འཛམ་གླིང་གི་ཆབ་སྲིད་ཀྱི་སྒྲིག་འཛུགས་གཞུང་སུ་གཅིག་དང་ཡང་ན་དབང་སྒྱུར་པ་སུ་གཅིག་གིས་སོ་སོ་གི་ག་རེ་ཟེར་དགོས་རེད། དབང་ཆ་དང་སོ་སོའི་རྒྱལ་ཁབ་དེ་གཞན་དག་ལ་རང་དབང་གི་དེ་འདྲ་སྤྲད་ཡ་གི་དེ་འདྲ་གཅིག་ཡོད་མ་རེད། ད་མི་རིགས་སུ་གཅིག་ཡིན་ན་ཨ་ནི་མི་རིགས་གཞན་དག་ཅིག་གིས་ལྷག་པར་དུ་སྐད་དང་ཡི་གེ་དང་མི་རིགས་རིགས་རྒྱུད་རྩ་བ་ནས་གཅིག་པ་མ་ཡིན་པའི་དེ་འདྲ་མི་རིགས་གཅིག་གི་དབང་སྒྱུར་བྱེད་ཡ་ལ་སུ་གཅིག་གིས་དགའ་བསུ་བྱེད་ཀྱི་མ་རེད། དེ་མ་ཟད་ཨ་ནི་ད་རྗེས་ལུས་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་དང་སྲིད་གཞུང་དང་སྲོལ་རྒྱུན་དེ་ཚོ་གི་དེ་ལས། ཨ་ནི་སྲིད་དབང་གཞན་དག་དང་སྲིད་གཞུང་གཞན་དག་དང་སྲོལ་རྒྱུན་གཞན་དག་གི་ཨ་ནི་ད་སྔོན་ཐོན་ཡིན་ཟེར་མཁན་དང་སྔོན་ཐོན་གི་དེ་ཚོ་ཨ་ནི་ངོས་ལེན་བྱེད་ཡ་དེ་ལས་ཁག་པོ་འདྲ་བོ་ཡོད་རེད། དེ་འདྲའི་འདི་སྒང་ལ་ད་མན་ཇུ་གཞུང་ལྟ་བུ་མན་ཇུ་རྒྱལ་ཁབ་ལྟ་བུ་མཚོན་ན་སྔོན་ཐོན་དང་ཕུལ་བྱུང་དེ་འདྲ་རྩ་བ་ནས་ཅིག་ཡོད་མཁན་ཅིག་མ་རེད། དེ་ལས་ལྡོག་སྟེ་ཨ་ནི་ཁོ་གདུག་རྩུབ་ཅན་དང་རུལ་སུངས་ཅན་གྱི་སྲིད་གཞུང་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་ལུང་འདྲེན་དྲུག་པ་དང་བདུན་པ་ནང་བཞིན་དཔེ་དེ་བོད་གཞུང་གི་ངོས་ནས་དང་ཏཱ་ལའི་བླ་མ་གི་ངོས་ནས་དཔེ་དེ་ལགས་སོ་ཟེར་ཚང་མ་དཔེ་དེ་བཀའ་དྲིན་ཆེ་ཟེར་ད་ཡིན་ཡ་དེ་འདྲ་ཅིག་ཡོང་མི་སྲིད་པ་རེད་ཟེར། ད་དེ་མ་ཁོ་རང་གི་རྒྱུ་མཚན་གཉིས་འདྲ་བོ་ཅིག་དྲངས་འདུག་བ། ད་གོང་ནས་བཤད་ཡ་འདི་འདྲ་གི་རྒྱབ་ལྗོངས་ཀྱི་འོག་ནས་ལུང་འདྲེན་དྲུག་པ་དང་བདུན་པ་གི་བསྟན་པའི། དེ་གར་ད་བོད་གཞུང་གི་འགོ་ཁྲིད། བོད་གཞུང་གི་འགོ་ཁྲིད་ད་ཏཱ་ལའི་བླ་མ་གཙོས་ཀྱི་འགོ་ཁྲིད་དེ་ཚོ་གི་ཨ་ནི་མན་ཇུ་ལ་དོན། མན་ཇུ་གི་དོན་རྒྱུ་གི་རེ་འདུན་དེ་ལ་ཨ་ནི་རྣམ་འགྱུར་ག་རེ་བསྟན་ཡོད་རེད་ཟེར་ན། ད་དེ་ནི། ད་རྒྱབ་ལྗོངས་དེ་འདྲ་འོག་ནས་ལུང་འདྲེན་དྲུག་པ་དང་བདུན་པ་བསྟན་པ་ནི་བོད་ཀྱི་དབུ་ཁྲིད་ཀྱིས་ཆིང་རྒྱལ་རབས་ལ་བསྟན་པའི་རེ་བ་ནི། འོ་ད་ག་རེ་ཡིན་ན་ཅི་གསུང་ཉན་པ། དེ་ནས། ངས་དབུས་གཙང་ལ་དབང་སྒྱུར་བྱེད་ཀྱི་ཡོད། ང་གཅིག་པུས་ཨ་ནི་བདག་གཉེར་ཐག་གཅོད་བྱེད་ཐུབ་བྱེད་མི་ཕོད་པ། དེ་ནས་གོང་མ་ཆེན་པོའི་ལྷ་དགོངས། ད་ཧུ་ཐོག་ཐུ་ཧྥན་གྱི་དཔོན་རིགས་ཆེ་ཆུང་ཚང་མས་རེ་རེ་བཞིན་སྲུང་བརྩི་བྱ་འདོད་ཡོད་ཟེར། དེ་ནས་སེར་སྐྱ་ཚང་མས་བཀའ་དྲིན་དྲན་པ་དང་དགའ་སྤྲོའི་འཁོར་བ་དོན་བསྟན་པའི་ལྷག་བསམ་རྣམ་དག་ཡིན་ཟེར་ཡ། ད་འདི་འདྲ་གི་འདི་འདྲ་ཅིག་བསྟན་པ་རེད། དེ་ལས་གཞན་ཡང་། ད་ཡང་ད་ཞེད་སྣང་དང་མཚར་སྣང་མེད་པའི་སྒོ་ནས་ནི་འདི་འདྲ་བྱས་པ་རེད། སེར་སྐྱ་ལ་དགའ་ཞེན་དང་ཤ་ཚ་བ། ཧྥན་ལ་སེམས་ཤུགས་དང་གཅེས་སྐྱོང་གནང་ཡོད། ང་དང་སེར་སྐྱ་ཡོངས་ལ་བཀའ་དྲིན་དང་བྱམས་བརྩེ་བླ་མེད་ཡིན་ཟེར་ཡ་འདི་འདྲ་གི་ཅིག་ག་རེ་ཟེར་དགོས་རེད། ཚིག་འདི་ཚོ་མ། ཚིག་འདི་ཚོ་ལྟ་ཡོང་དུས་སྒང་ལ་ཅིག་བ་སྤུ་ཚོ་ལངས་མཁན་ལངས་ནོ་དེ་འདྲ་གི་ཚིག་བཤད་པ་རེད། ད་འདི་ལ་ལྟ་ཡོང་དུས་སྒང་ལ་ཁོ་རང་སྤྱིར་བཏང་གི་འདི་གི་ཚིག་འདི་ཚོ་ལྟ་ཡོང་དུས་སྒང་ལ་འདི་དཔེ་དེ་ཡིད་ཆེས་ཀྱི་ཁག་ཡ་གི་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བའི་ཆ་ནས་ད་འདི་ལྟ་བུའི་ཉམས་ཞིབ་འདི་ ཨ་ནི་ཧྥུ་ཁང་ཨན་གྱིས་ད་ལྟ་ཁོང་གི་ད་ལྟ་གི་ཆིན་ཧྥུ་ཟེར་ཡ་ད་ལེའུ་གསུམ་པ་གི་ནང་གསེས་གཉིས་པ་ནང་ལོགས་ཀྱི་ཡང་བོད་སྡོད་བློན་ཆེན་རེད། ཁོ་རང་དང་པ་ཀྲུན་དང་ཨུ་ཧུའེ་ལ་སོགས་པ་གི་སྲོལ་རྒྱུན་གྱི་སྐྱག་རྫུན་བཟོ་ཡ་གི་ཨ་ནི་སྲོལ་རྒྱུན་དེ་ཨ་ནི་ཁོ་རང་གི་རྒྱུན་འཛིན་བྱས་ཡོད་ཡ། ཨ་ནི་འདི་ལྟ་བུའི་སྲོལ་རྒྱུན་འདི་ཨ་ནི་མུ་མཐུད་ནས་ཨ་ནི་ལོ་50་ལ་མར་རྒྱུན་སོང་ཡོད་ཡ། ད་ཆིན་བཙན་གྱི་ལྟ་བུ་མཚོན་ན་ཁོ་རང་ཚོའི་ངོས་འཛིན་བྱེད་སྟངས་དེ་ད་ག་འདྲ་ཅིག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ན། དཔེར་ན་ཉི་ཐ་དམག་འཁྲུག་ཨ་ནི་མཇུག་སྒྲིལ་བ་དེ་མཇུག་སྒྲིལ་ཡ་གི་རྒྱུ་མཚན་དེ་ཡང་ག་རེ་ཟེར་ན། དབྱིན་ཇི་གིས་ཨ་ནི་མན་ཇུ་ལ་མགོ་བཏགས་ཡ་དང་། མགོ་བཏགས་ཡ་དང་། དེ་ནས་རྒྱལ་ཁབ་གཞན་དག་ཚང་མ་ཞེད་སྣང་བྱས་ནས་དབུགས་ར་བཏང་ཐུབ་ཀྱི་མེད་ཡ་ལ་སོགས་པ། འོ་དེ་འདྲ་ཞིག་གི་ཡོད་ཡ་དེ་ད་ལུང་འདྲེན་དེ་ད་ལྟ་ལེའུ་བམ་པོ་གསུམ་པ་གི་ལེའུ་དང་པོ་གི་ནང་གསེས་གསུམ་པ་གི་ལུང་འདྲེན་དང་པོ་དང་གཉིས་པ་ལ་སོགས་པ་ནང་ནས་འདྲ་བཀོད་ཡོད་ཡ། ད་འདི་འདྲ་གི་ངོས་འཛིན་ཅིག་རེད། དེ་ནས་ད་ལྔ་པ་དེ། ད་གལ་ཏེ་ཆིང་གི་ལོ་རྒྱུས་ལ་བྱང་ཆ་མེད་པ། ད་བྱང་ཆ་མེད་པ། ད་ནང་བཞིན་ད་ཆིང་བཙན་རྒྱལ་གི་ད་བོད་ཀྱི་ལས་དོན་དང་འབྲེལ་མཁན་གྱི་བློན་ཆེན་འདི་ཚོ་གི་རྒྱུན་དུ་སྐྱག་རྫུན་ལབ་གི་ཡོད་ཡ། རྫུན་བཟོ་གི་ཡོད་ཡ། དེ་འདྲ་གི་ལུགས་སྲོལ་ཡོད་པ་དེ་ཚོ་རྒྱུས་ལོན་མེད་ཡ་ན། ད་ལུང་འདྲེན་དྲུག་པ་དང་བདུན་པ་ལ་ཨ་ནི་གོ་ལོག་ཐེབས་འགྲོ་གི་རེད། ག་རེ་ཟེར་ན་འདི་གིས་ཨ་ནི་བོད་གཞུང་གི་ཕྱོགས་ནས་ཨ་ནི་ཆིང་བཙན་རྒྱལ་གི་ཨ་ནི་རེ་འདུན་བྱེད་ཡ་ཚང་མ་ངོས་ལེན་བྱས་ཡོད་ཡ། ངོས་འཛིན་བྱས་ཡོད་ཡ། ངོས་ལེན་བྱས་ཡོད་ཡ་གི་ཨ་ནི་དེ་འདྲ་གི་རྣམ་པ་ཅིག་མཐོང་གི་ཡོད་རེད། དེ་མིན་ཆ་ནས་ད་དེ་གོ་ལོག་ཐེབས་འགྲོ་གི་རེད། དྲུག་པ། ད་མི་ལ་ལ་གིས་དེ་འདྲ་བཤད་སྲིད་ཀྱི་རེད། བོད་ནི་ཨ་ནི་ད་རྒྱ་ནག་གི་མངའ་ཁོངས་ཡིན་ཙང་ཨ་ནི་ཆིང་སྲིད་གཞུང་གི་བཀའ་ཕབ་ནས། བཀའ་ཕབ་དུས་སྒང་ལ། ཨ་ནི་དེ་བོད་གཞུང་གི་ཕྱོགས་ནས་ཡང་ན་བོད་ཀྱི་ཕྱོགས་ནས་ཨ་ནི་དེ་ལ་ཨ་ནི་ངོས་ལེན་བྱེད་དགོས་ཡོད་མ་རེད་ཟེར། དེ་བཀའ་མར་བཏང་བཞག་ན་འགྲིག་གི་ཡོད་རེད་ཟེར་ན། ད་ང་ཚོ་ལུང་འདྲེན་དང་པོ་གི་དེ་འདྲ་བྱེད་མཁན་ཡོད་རེད་ཟེར། དེ་འདྲ་ཡིན་ན། འོ་ན་ལུང་འདྲེན་དང་པོ་གི་མཐའ་མཇུག་གི་ཚིག་དེ་དང་ལུང་འདྲེན་ལྔ་པ་གི་ནང་ལོགས་ནས་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ད་གོང་གི་བྱེད་སྟངས་དེ་ཨ་ནི་བྱེད་སྟངས་དེ་གྲུབ་མི་ཐུབ་ཡ་དེ་ཨ་ནི་ཁོ་བདེན་དཔང་བྱས་ཡོད་རེད། ལགས་སོ། ད་དེ་ནས་ད་ཡེ་ཤུ་དེ་ཚར་རེད། དེ་ནས་ད་དོན་ཆུང་གཅིག་བཞག་འདུག་འདི་ལ། དོན་ཆུང་དེ་གིས་ད་ང་ཚོ་གི་ཆིང་གི་དཔོན་རིགས་དེ་ཚོ་གི་རྒྱུན་དུ་ཨ་ནི་རྫུན་མ་བཟོ་གི་ཡོད་ཡ། རྫུན་མ་བཟོ་ཡ་དེ་ག་རེའི་སྐོར་རྫུན་མ་བཟོ་གི་ཡོད་རེད་ཟེར་ན། བོད་ལ་ཁོ་ཚོས་རྦད་དེ་བོད་ན་དབང་ཤུགས་ཡོད་ཡ་གི་དེ་འདྲ་གི་ད་གནས་ཚུལ་དང་ཡིག་ཆ་རྫུན་མ་བཟོ་གི་ཡོད་ཡ་དེ་དང་། དེ་ནས་ད་ལྟ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་འདི་གི་མར་འགྲེམས་སྤེལ་བྱེད་ཡ་གི་བརྒྱུད་རིམ་དང་། དེའི་གི་བརྒྱུད་རིམ་དེ་ཚོ་ད་ཕྱིའི་རྣམ་པ་སྒང་ནས་བལྟས་ཡོང་དུས་སྒང་ལ་ཡང་དེ་གནས་ལུགས་དང་མཐུན་པ་ཅིག་མ་ཡིན་པ་དེ་ཚོ་ལ། དེ་ཚོ་གཞི་བཞག་ཡིན་ན། གཞི་བཞག་ནས་ཨ་ནི་བསམ་བློ་བཏང་ཡིན་ན། ཆིང་སྲིད་གཞུང་གི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་ཨ་ནི་བོད་གཞུང་གི་ངོས་ནས་ཁོ་རང་ཚོ་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་ཡ་མཚོན་ཐུབ་ཀྱི་མི་འདུག་དེ་ལས་ལྡོག་སྟེ། བོད་གཞུང་གི་ཕྱོགས་ནས་ཡང་ན་བོད་ཀྱི་ཕྱོགས་ནས་ཨ་ནི་སྒྲིག་ཡིག་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ་དེ་ཚོ་ངོས་ལེན་བྱས་མེད་ཡ་ཨ་ནི་བདེན་དཔང་བྱེད་ཀྱི་འདུག་གསལ་བོ་བསྟན་གྱི་འདུག་ད་ཧྥུ་ཁང་ཨན་ལ་སོགས་པ་གི་ཨ་ནི་ད་ལྟ་སྙན་ཞུ་ཕུལ་རྒྱུ་ནི་གི་ལུང་འདྲེན་བདུན་པ་ནང་ལོགས་ནས་ནི། ལུང་འདྲེན་བདུན་པ་དེ་ཨ་ནི་སྙན་ཞུ་དེ་དང་། ང་ཚོ་དེབ་འདིའི་ནང་ལོགས་ནས་ཐེངས་མང་པོ་ལ་ཨ་ནི་ཆིང་གི་དཔོན་རིགས་དེ་ཚོ་གིས་འདི་ལྟ་བུའི་ཨ་ནི་སྙན་ཞུ་ཕུལ་རྒྱུ་མང་པོ་ཅིག་ང་ཚོས་ཐེར་འདོན་བྱས་ཡོད་རེད། དེ་མིན་ཆ་ནས་ང་ཚོས་ཕྱིའི་རྣམ་པ་སྒང་ནས་བལྟས་ནས་ནི་འདྲ་ཆགས་པོ་དང་ཨ་ནི་བདེན་པ་མིན་པ་དེ་ཨ་ནི་མཐོང་གི་འདུག་ད་ ད་འདི་ཕྱིའི་རྣམ་པ་ཅན་ཡིན། དེ་ནས་ད་ང་ཚོ་གཤམ་གྱི་ལེའུ་གསུམ་གྱི་ནང་ལོགས་ནས་ང་ཚོ་ཡང་བསྐྱར་ཨ་ནི་དེ་ལྟ་བུའི་རྫུན་མ་དེ་ཐེར་འདོན་དང་དེ་རྫུན་མ་ཡིན་པ་ཨ་ནི་བདེན་དཔང་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་རེད། ལགས་སོ། ད་དེ་ཚོ་དེ་ཚེ་མང་པོ་འགྲོ་ཆགས་སོང་། དགོངས་འགལ་མེད་པའི་ཅི། ད་ད་རིང་ངོ་སྤྲོད་འདི་ནས་མཚམས་འཇོག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། མཇལ་ཡོང་། མཇལ་ཡོང་། མཇལ།